སྐྱེ་དམན་ནང་མི་ཧ་གོ་ནས། ཨ་ནི་ག་རེ་ཟ། སྐྱེ་དམན་འདི་ལ་ནང་མི་གིས་འདི་བྱས་རེད་ས། ཁྱོ་ག་འདི་ལ་ཉེན་བརྡ་སྤྲད་རེད་ས། ད་ད་ནས་བཟུང་ཁྱོད་རང་གིས་ང་ཚོ་བུ་མོ་ལ་ལག་པ་བརྐྱངས་ན། ཨ་ནི་ཁྱོད་རང་མཉམ་དུ་བཞག་གི་མེད་ལབ་ནས་ར། འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ད་ལྟ་རང་ཡོད་ཁྱོ་ག་དང་སྐྱེ་དམན་བར་ཡོད་བརྙན་ཐུང་ཅིག་མཐོང་སོང་ར། ཡོད་གལ་ཆེན་པོ་རེད་ཤག་ཨ་ནི་ངེད་ཀྱི་ད། ད་རེས་ང་ད་བརྙན་ཐུང་བཟོ་མཁན་ཅིག་ཡིན་དུས་ར། ཨ་ནི་བརྙན་ཐུང་མ་བཟོས་ན་ཨ་ནི་ཏག་ཏག་མ་བསྡད་རྒྱུ་འདྲ་ཅིག་ཆགས་ཀྱི་འདུག་ར། དེ་འདྲ་སོང་ཙང་ངེད་ཀྱིས་བཟོས་པ་ཡིན་ར། ཨ་ནི་ཁྱེད་རང་ཚོ་ད་བཟའ་ཚང་བར་གྱི་སྐད་ཆ་ཨེ་འདྲ་འདྲ་ཉན་འདོད་མེད་ན་མ་ལྟ་རོགས་བྱེད། ད་ལྟ་ལས་ཡོད་ར། ཨ་ནི་ཉན་འདོད་ཡོད། འདི་ནས་ཏིས་ཅིག་སྦྱང་ཡ་རག་ས་རེད་དྲན་ན་ལྟ་རོགས་བྱེད། ག་ཅི་ན་ང་ད་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་ག་འདྲ་འདྲ་རེད་ཟེར་ལབ་ན། བཟའ་ཚང་གཉིས་ཡོད་ས་ར། སྔོན་མ་ཁྱོ་ག་དང་སྐྱེ་དམན་གཉིས་ར། ཁྱོ་ག་དང་སྐྱེ་དམན་གཉིས་ཡོད་དུས། ཁོ་རང་གཉིས། ཁྱོ་ག་དེ་ད་ལས་ཀ་ནས་ག་དུས་ལོག་སླེབས་དུས་ནང་ལ་ཡོད། འདི་བྱེད་ཀྱི་ཡོད་ས་ར། ཆང་རག་བཏུང་བྱས་སླེབས་ཀྱི་ཡོད་ས་ར། ཨ་ནི་ཁྱོ་ག་དེ་ཆང་རག་ག་དུས་བཏུང་ནས་སླེབས་ན་ཡང་ནང་ལ་ལོག་སླེབས་པའི་སྐབས་སུ་ར། སྐྱེ་དམན་མཉམ་དུ་འཁྲུག་པ་ཞེ་པོ་ཤོར་གྱི་ཡོད་ས་ར། འཁྲུག་པ་ད་ག་བ་མ་རེད། ད་དང་པོ་ཉིད་ལ་ཨ་ནི་ཁ་འཛིང་བྱས་ར། དེའི་རྗེས་ལ་ཨ་ནི་ལག་པ་རྒྱག་རེས་བྱས། ཨ་ནི་ལག་པ་རྒྱག་རེས་བྱས་ཟེར་ན་བུ་རྦད་ཁོ་ར་ཤུགས་ཆེ་གི་ར། ཨ་ནི་ཁྱོ་ག་དེ་གཅིག་ལག་པ་གཅིག་བརྐྱངས་དུས་སྡུག་ཅག་ཞེ་པོ་བརྐྱང་གི་ཡོད་ས་ར། ཨ་ནི་རྡུང་དང་མ་རྡུང་ད་མ་བསད་བསད་འདྲ་བྱེད་ཀྱི་ཡོད་ས་ར། ཨ་ནི་འདྲ་བྱས། ད་སྔོན་མ་ཁོང་ཚོ་སྔོན་མ་ནས་འདྲ་འགྲོ་བསྡད་ཡོད་ས་ར། ཉི་མ་གཅིག་ག་ཆ་ཞིག་ལབ་ན། སྐྱེ་དམན་དེ་ནང་མི་དེ་ཧ་གོ་འདུག་སྐྱེ་དམན་ནང་མི་ཧ་གོ་ནས། ཨ་ནི་ག་རེ་ཟ། སྐྱེ་དམན་དེ་ལ་ནང་མི་གིས་འདི་བྱས་རེད་ས། ཁྱོ་ག་དེ་ལ་ཉེན་བརྡ་སྤྲད་རེད་ས། ད་ད་ནས་བཟུང་ཁྱོད་རང་གིས་ང་ཚོ་བུ་མོ་ལ་ལག་པ་བརྐྱངས་ན། ཨ་ནི་ཁྱོད་རང་མཉམ་དུ་བཞག་གི་མེད་ལབ་ནས་ར། ང་རང་ཚོ་ནང་ལ་བུ་མོ་འཁྱེར་འགྲོ་གི་ཡིན་ལབ་ནས་ར། ཨ་ནི་ཁྱོ་ག་དེ་དགོངས་དག་ད་ང་ཨེ་འདྲ་བྱེད་ཀྱི་མེད་ལབ་རེད་ས། ཁྱོ་ག་དེ་གིས་ར། ཨ་ནི་ཚང་མ་ད་ནོར་མལ་ཆགས་འདུག་ཨ་ནི་ཡང་ག་ཆེ་ལབ་ན་ཉི་མ་ཁ་ཤས་ཤིག་ལ་ཡོད། ཁྱོ་ག་དེ་ལས་ཀ་འགྲོ་ཡང་ཆང་རག་བཏུང་ནས་སླེབས་ཡིན་ས་ར། ཆང་རག་བཏུང་ནས་སླེབས་དུས་ཨ་ནི་སྐྱེ་དམན་དེ་གིས་གཅིག་འཁྲུག་པ་བརྒྱབ་ར། འཁྲུག་པ་བརྒྱབ་དང་མ་བརྒྱབ། ཡང་རྗེས་ལ་ལག་འཛིང་བཏང་ཡང་མགོ་ནས་བཙལ་འདུག་ཁྱོ་ག་དེ་གཅིག་ཞུ་དུས་གཅིག་ལ་ཁོ་ར་མོ་དྲན་པ་ཐོར་རེ་རུ་བཟོས་བཞག་འདུག་ཨ་ནི་རྗེས་ལ་འདི་ཧ་གོ་ད་ག་རེ་ཟ། སྐྱེ་དམན་དེ་གི་ནང་མི་དེ་ཧ་གོ་ར། ད་ང་ཚོ་བུ་མོ་དེར་བཞག་ན་ཁྱོ་ག་དེ་བསད་བཞག་ས་རེད་ལབ་ཟེར་ར། ཨ་ནི་ཁོ་མཉམ་དུ་ཁ་བྲལ་བཏང་རེད་ཟེར་ར། ཁ་བྲལ་བཏང་ད་བུ་མོ་སྐྱེ་དམན་དེ་ཡོད་ར། ཁོ་རང་ནང་ལ་ཁྲིད་འགྲོ་རེད་ཟེར། ད་ནང་མི་གི་ཡོད། ད་ཁོ་མཉམ་དུ་ད་བཞག་ཡ་ཁོ་ར་མེད་ལབ་ནས་སེ་ཀན་གཅིག་སྐར་ཆ་གཅིག་ཡང་བཞག་གི་མེད་ལབ་ནས་ཡོད་ཁྲིད་འགྲོ་རེད་ཟེར་ར། འོན་ཏེ་ཉི་མ་དེ་ལ་ར། ཨ་ནི་ག་ཆེ་ལབ་ན། ཨ་ནི་ཉི་མ་གཅིག་གཉིས་འདྲ་འགྲོ་དུས་ར། ག་ཆ་ཤ་ལབ་ན་འདི་ཆ་ཤ་ག་ལེ་རེད། སྐྱེ་དམན་དེ་ཡོད་ར། སྐྱེ་དམན་དེ་ཁྱོ་ག་ལ་བརྩེ་བ་ཞེ་པོ་ཡོད་ས་ར། སྙིང་རྗེ་བརྩེ་བ་ཞེ་པོ་ཡོད་དུས་ཨ་ནི་འདི་ཆ་ཤ། ད་ཉི་མ་གཅིག་གཉིས་འདུག་སེ་འགྲོ་ར། ད་ངའི་ཁྱོ་ག་ག་བྱེད་དུ་ཡོད་ན། ཁོ་ལ་ཁ་ལག་ཏག་ཏག་རག་གི་ཡོད་ན། ཡང་མང་པོ་དྲན་གྱི་འདུག་ཁ་ཁ་བྱེད་དུས། ད་ཡང་ཁོ་བུ་མོ་གཞན་པ་རག་ཡིན་ན་ལབ་བྱོས། ད་ཁོ་གིས་ད་ཁ་པར་ཅིག་བཏང་མེད་ས་ར་མོ་ལ། ཨ་ནི་ཨེ་འདྲ་འདྲ་དྲན་བྱས་ཡང་སྐྱེ་དམན་དེ་སེམས་ཁྲལ་ལངས་བྱས་ར། ཨ་ནི་འདི་བྱས་བྱས་ད་ནང་མི་ལ་མ་ལབ་བྱས་ར། ཁོ་འགྲམ་ལ་འགྲོ་བྱས་ད། ད་བརྩེ་བ་ཡོད་ཙང་ར། བརྩེ་བ་ཤུགས་ཆེན་པོ་ཞིག་ཡོད་ས་ར་སྐྱེ་དམན་དེ་གི། ཨ་ནི་ག་རེ་ཟ་ཁྱོ་ག་དེ་འགྲམ་ལ་འགྲོ། ཨ་ནི་ཁྱོད་མེད་ན་ང་བསྡད་ཐུབ་ས་མ་རེད་ལབ་ས། ཨ་ནི་ཁྱོ་ག་དེ་ཁོ་རང་གཉིས་ཕར་ཚུར་ངུ་ར་འཐམ། ཨེ་འདྲ་བྱས་ར་ཁྱོ་ག་དེ་སྙིང་རྗེ་ཌི་པི་རེ་ཤན་སྒང་ལ་འགྲོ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 ་བྱེད་བསྡད་ཡོད་ས་ར། ཨ་ནི་ཁོ་རང་ཡང་ད་སྐམ་པོ་འདྲ་ཆགས་ཡོད་ས་ར་ཉི་མ་གསུམ་ཙམ་འདྲ་ནང་ལ་ར། ཨ་ནི་ཡང་ཁོ་རང་གཉིས་འཆམ་རེད་ཟེར་ར། ཨ་ནི་བུ་མོ་དེ་ལབ་དོ་སྐྱེ་དམན་དེ་གིས་ག་རེ་ཟ། ད་ཁྱོད་རང་སྐུ་མཁྱེན་དམ་བཅའ་བཞག་རོགས་བྱེད་དང་། ང་ལ་ལག་པ་ཁྱོན་ནས་བརྐྱང་གི་མེད་ལབ་ར། ཨ་ནི་ཁོ་སྙིང་རྗེ་ངུ་ངུ་གི་དམ་བཅའ་བཞག་དོ། དམ་བཅའ་བཞག་ད་ང་ད་ནས་བཟུང་ང་ད་ཁྱོད་ལ་ལག་པ་འོར་བརྐྱང་གི་མེད། ཨ་ནི་དངོས་གནས་ཁོ་རང་ནོར་འཁྲུལ་ཤོར་ཤག་དགོངས་དག་ལབ་བྱས་ར། ཨ་ནི་ག་ཆེ་ལབ་ན། ཨ་ནི་འདི་འདྲ་བྱས་ནས་ཁོ་དེ་དུས་ལས་ཀ་ནས་འདི་དགོངས་པ་འདྲ་ཞུས་དོ། ཟླ་བ་གཅིག་དགོངས་པ་འདྲ་ཞུས་ཡིན་ཟེར་ཡ། སྙིང་རྗེ་ད་ཁོ་ར་སྐྱེ་དམན་མཉམ་དུ་ཁ་བྲལ་སོང་འགྲོ་ལབ་ནས་ར། སྐྱེ་དམན་ནང་མི་ཁྱེར་འགྲོ་སོང་ལ། སྐྱེ་དམན་ནང་མི་གིས་སྐྱེ་དམན་ཁྱེར་ནས་འགྲོ་སོང་། ད་ང་གཅིག་པུ་འདུག་ཅིག་ལས་ཀ་ལ་ཟླ་བ་གཅིག་རིང་སྐུ་མཁྱེན་དགོངས་པ་ཞུ་གནང་རོགས་བྱེད་ལབ་ནས་ད་ཟླ་བ་གཅིག་དགོངས་པ་འདྲ་ཅིག་གནང་དོ། ཨ་ནི་ཨེ་འདྲ་ཨེ་འདྲ་ཕྱིན་ད་ཁོང་ཚོ་ཡ་སྐྱེ་དམན་དེ་ཚུར་རང་ཚར་སླེབས་ཟེར་ར། ད་ཁོང་ཚོ་ཡང་མགོ་ནས་འཆམ་རེད་ཟེར་ར། ཨ་ནི་འཆམ་དུས་ཨ་ནི་ཁོ་རང་གཉིས་ད་གང་ཡང་མ་ལབ་ད་ཁོང་ཚོ་འཆམ་འཆམ་འགྲོ་རེད་ཟེར། མ་ན་ལི་ལ། མ་ན་ལི་འགྲོ། ཨ་ནི་གནས་རུ་མཇལ་ག་འགྲོ་དོ། ཨ་ནི་སྐྱིད་པོ་བཏང་ག་འགྲོ་ཨེ་འདྲ་བྱེད་བྱེད་ར། ཐ་མ་ད་ཆོ་ཨ་ནི་ནང་ལ་རང་འཇགས་སླེབས་ལ་ཟེར་ར། ནང་ལ་ད་གུང་སེང་རྫོགས་ར། ད་ཁྱོ་ག་དེ་ཡང་ལས་ཀ་བྱེད་དགོས་ར། ལས་ཀ་ལ་འགྲོ་དུས་ག་བྱེད་ཤེས་ལབ་ན་ཡང་ཁྱོ་ག་དེ་ཁྲམ་པ་བྱེད་དོ། ཡང་ཉི་མ་ཁ་ཤས་ཤིག་ལ་དེ་ག་རེ་ཟ། ཨ་རག་བཏུང་ནས་སླེབས་ཟེར་ར་ནང་ལ། འདི་ནས་སྐྱེ་དམན་དེ་ག་རེ་ཟ། གཅིག་སྐྱེ་དམན་ ཨ་རག་བཏུང་སླེབས་དུས་ཡོད། ཁྱོ་ག་ཨ་རག་བཏུང་སླེབས་དུས་ཡོད། སྐྱེ་དམན་འདི་ཚོ་རླུང་ལངས་ཀྱི་འདུག་ཨ་ནི་རླུང་ལངས་ནས་གཅིག་འཁྲུག་པ་རྒྱབ་རྒྱབ་རྒྱབ། ཨ་ནི་ཡང་ཁྱོ་ག་དེ་ཡང་སྔོན་མ་གཅིག་ཡོད་ར། རྒྱག་ལང་རྙིང་པ་བཙོག་པ་དེ་རང་འཇགས་སླེབས་འདུག་ཨ་ནི་ཡང་གཅིག་གཞུས་ཤག་ད་མོ་ལ་གདོང་པ་ལ་རོ། ཨ་ནི་སྙིང་རྗེ་སྐྱེ་དམན་དེ་དྲན་པ་འཐོར་རོ། མཇུག་ལ་འདི་དུས་ཚོད་དེ་ལ་ད་སྐྱེ་དམན་དེ་རླུང་ད་འགྲིག་སོང་། ཁྱོད་ད་ཚེ་ད་རྒས་སོང་ལབ་ནས་ཡང་ཉེན་རྟོག་པ་ལ་རྩིས་སྤྲད་རེད་ས། ཉེན་རྟོག་པ་ལ་རྩིས་སྤྲད། ཉེན་རྟོག་པ་འཇུས་ད་ཁོ་འཇུས་ནས་ཁྱེར་འགྲོ་འདུག་ཨ་ནི་བཙོན་ཁང་ནང་བདག་ཞིག་རོ། ཡང་ཆུ་ཚོད་1-2་རྗེས་ལ་ཡང་སྐྱེ་དམན་དེ་ཡང་སྙིང་རྗེ་རོ། ཁོ་རང་སྙིང་རྗེ་ད་ག་ཡིན་ན་མིན་ན་ཡོད། ཁོ་རང་ངེད་ཀྱི་འདི་ཚེ་འདི་ག་ཅིག་ད་ཁྱོ་ག་རེད་ལབ་ནས་རོ། ཡང་སྙིང་རྗེ་སྐྱེ་རོ། སྐྱེ་དམན་དེ་ཡང་ཉེན་རྟོག་པ་འགྲོ་དགོངས་དག་སྐུ་མཁྱེན་སྐུ་མཁྱེན། ད་ངེད་ཀྱི་ཁྱོ་ག་བཏང་རོགས་བྱེད་རོ། ནོར་འཁྲུལ་ཤོར་ཤོར་རོ། ད་སྐུ་མཁྱེན་ད་ལྟ་དེ་སྐུ་མཁྱེན་བཏང་རོགས་བྱེད་ལབ་ནས་རོ། ཉེན་རྟོག་པ་རླུང་ལངས་ཀྱི་རོ། ཁྱོད་ཚོ་ག་རེ་དེ་བཙོན་ཁང་དེ་རྩེད་མོ་རྩེ་ས་འགྲོ་མ་རེད་ད་ལབ་ནས་ཡང་སྐྱེ་དམན་དེ་ལ་ཚོགས་གཏམ་བཏང་འདུག་ཨ་ནི་སྐྱེ་དམན་དེ་དགོངས་དག་དགོངས་དག་སྐུ་མཁྱེན། ད་ངས་ད་ནས་བཟུང་ད་ཁྱོད་ཚོ་ད་འབྲེལ་བ་བྱེད་ཀྱི་མིན་ལབ་ནས་འདི་འདྲ་བྱུང་གི་ཡོད་མ་རེད་ལབ་ནས་རོ། ཨ་ནི་ཉེན་རྟོག་པ་གིས་ཁྱོ་ག་དེ་ལ་བསླབ་བྱ་གིས་ཁྱོད་རང་འདི་འདྲ་བྱེད་མི་ཉན་རེད་ད་ལབ་ནས་ཡོད། གལ་སྲིད་འདི་འདྲ་བྱེད་ན་ཁྲིམས་འགལ་རེད་ལབ་ནས་ཡོད། ཁོ་དགོངས་དག་དགོངས་དག་ཉེན་རྟོག་པ་ལ་ཕྱིར་རོ། ཨ་ནི་ཡང་ཁོ་རང་གི་ནང་ལ་སླེབས་རེད་ལ། ནང་སླེབས་དུས་ཡང་ད་ཡང་ཅིག་ཁ་ཚ་སྐད་ཆ་མ་བཤད་ཏིས་དེ་གི་རོ། ཚ་བོ་ཚ་བོ་འདི་འདྲ་ཆགས་ཡོད་དུས་ཉེན་རྟོག་པ་ལ་རྩིས་སྤྲད་བྱེད་དུས་ཁོ་ཏིས་ཡང་རླུང་ལངས་གི་རོ། འོན་ཀྱང་ཡང་རྗེས་ལ་ཡང་སྐྱེ་དམན་གྱིས་དགོངས་དག་འགྲོ་ལ་འདི་འདྲ་བྱེད་ཅིག་ཡང་ཁོ་རང་གཉིས་དངོས་གནས་འཆམ་རེད་ལ་སོ། ཡང་ཉི་མ་ཁ་ཤས་ཤིག་ལ་ཡ། ཁོ་ལས་ཀ་ལ་འགྲོ། ཚུར་སླེབས་དུས་ཡ། ཆང་རག་བཏུང་སླེབས་དུས་ཡ། ནང་སླེབས་ད་ཨ་ནི་ཡང་སྐྱེ་དམན་གྱིས་འཁྲུག་པ་བརྒྱབ་ཨེ་འདྲ་བྱེད་ཀྱི་རོ། ཨ་ནི་ཁྱོ་ག་དེ་ཡང་ལག་པ་ལག་འཛིང་བཏང་ཨེ་འདྲ་བྱེད། ད་སྐྱེ་དམན་དེ་ཉལ་ཐ་རག་ད་འུ་ཐུག་ད་སྐྱེ་དམན་དེ་ད་ཉལ་དགོས་ན་ཁྱོ་ག་དེ་ཉལ་ད་ར་སི་དེ་ར་ཉལ་ནས་ནང་ལ་ལྷོད་ལྷོད་བྱེད་ཉལ་བསྡད་ད། སེང་ཞོགས་ཀས་ཆ་རོ་ཐང་ཐང་དེར་འདུག་སྐྱེ་དམན་དེ་འདི་ཉིན་མོ་དེ་ཉལ་དགོས་རེད་མི་འདུག་བསམ་བློ་བཏང་ནས་དེར་ད་ག་རེ་བྱེད་དགོས་ཡོད་ན། ད་ང་རང་ཁོ་ང་ལ་ལག་པ་མ་བརྐྱང་ཆེད་དུ་ག་རེ་བྱེད་དགོས་ཡོད་ན་ལབ་ནས་ཡོ། མོ་གི་བསམ་བློ་གཅིག་བཏང་བཏང་ད་མཐའ་མ་ད་ཅི་མོ་གི་ད་གཡས་གཡོན་ལ་ད་སྔགས་པ་རྩ་ཆེན་པོ་ཅིག་ཟེར་རོ། སྔགས་པ་འདི་གིས་ད་ཁ་ལོར་ད་གནོད་པ་དེ་འདི་ཚང་མ་དཔེ་ཟློག་གི་ཡོད་ཟེར་རོ། ཁ་ལེར་ད་གནོད་པ་འདི་ཚོ་ཡ་ཁ་ལོར་ད་གནོད་པ་བཀག་ཡ་ད་ཚང་མ་ཡ་མཁས་པ་ཡིན་ཟེར་རོ། སྔགས་པ་ཅིག་ཡ་གནོད་པ་བཀག་ཡ་ལ་སོགས་པ་ཅིག་གི་ནང་ལ་བར་ཆད་དང་དེ་འདྲ་སླེབས་ཀྱི་འདུག་དེ་འདྲའི་བཀག་ཡ་ལ་རྦད་ཁོ་ར་སྔགས་པ་སྐད་གྲགས་ཆེན་པོ་ཅིག་ཡོད་ཟེར་རོ། ཨ་ནི་འོ་འདི་དྲན་པ་གསོས་འདུག་ཨ་ནི་ད་སྐྱེ་དམན་དེ་ཞོགས་ཀས་ཆགས་དང་ང་འདུག་ག་རེ་ཟ་སྔགས་པ་དེ་རམ་འགྲོ་གི་ཡིན། ཨ་ནི་ཕ་གི་ལ་ད་དཀའ་ངལ་དེ་བཤད་ཕྱིར་རོ། ཨ་ནི་དཀའ་ངལ་སེལ་གི་རེད་ལབ་ནས་ཡ་མོ་རང་100%ཡིད་ཆེས་འདུག་ཨ་ནི་ཞོགས་ཀས་ཆགས་ད་ཁྱོ་ག་དེ་ལས་ཀ་འགྲོ་རེད་ཟེར་ར། མོ་ཏིས་ཅིག་ག་རེ་ཟ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་འདུག་ད་ག་རེ་སྐུ་མཁྱེན་ཆ་མེད་མདོག་མདོག་ཡ་དགོང་དག་དེ་ལ་རོ། ཨ་ནི་ཁྱོ་ག་དེ་དྲན་པ་ཞེ་དྲག་མེད་ས་རོ། ཁ་ཆེ་ན་ར་བཟི་ནས་བྱེད་ཀྱི་རེད་ད་ཚང་མ། ཨ་ནི་ཁྱོ་ག་དེ་ལས་ཀ་འགྲོ་རེད་ཟེར། ཨ་ནི་སྐྱེ་དམན་དེ་ཁ་ཐུག་ཁོ་ར་སྔགས་པ་རྩ་ཆེན་པོ་དེ་རམ་ལ་བཅར་རེད་ཟེར་བ། ཨ་ནི་སྐྱེ་དམན་དེ་བཅར་ཅིག་ཨ་ནི་སྔགས་པ་ལ་དཀའ་ངལ་ཚང་མ་བཤད་དོ། ཨེ་འདྲ་ཨེ་འདྲ་ཆགས་ཀྱི་འདུག་ཨེ་འདྲ་ཨེ་འདྲ། སྔགས་པ་དེ་ལས་ཆོག་ད་དེ་སེམས་ཁྲལ་བྱེད་དགོས་མ་རེད་ལས་ཆོག་སྔགས་པ་གིས་འདི་སྤྲད་ཤག་ག་ལེ་རེད། ཆང་ནད་ཡོད། ཆང་ནད་ཅིག་སྤྲད་ཤག་སྐྱེ་དམན་ལ་ཡོད། ཆང་ནད་འདི་སྤྲད་ཤག་ཨ་ནི་སྔགས་པ་དེ་ག་རེ་གསུངས་ཤག་ལབ་ན་རོ། སྔགས་པ་རྩ་ཆེན་པོ་དེ་གིས། ཁྱོ་ག་ནང་ལ་ག་དུས་ཡིན་ན་ར་བཟི་ནས་སླེབས་དུས་རོ། ར་བཟི་ནས་གལ་སྲིད་ད་རིང་ཁོ་ར་བཟི་ནས་སླེབས་ཁ་བྱེད་ན་ཡོད། ཆང་ནད་དེ་ཁོ་སླེབས་པ་དང་ཆང་ནད་དེ་ཁ་ནང་བླུགས་རོ། ཨ་ནི་ཁ་ཕྱེ་མ་བཏང་ལས་ཆོག་ཨ་ནི་ཁྱོད་གནོད་པ་ཚང་མ་འགག་གི་རེད་ལས་ཆོག་ཨ་ནི་ལགས་སེ་ལགས་སེ་ལབ་ད་སྔགས་པ་རྩ་ཆེན་པོ་དེ་མོ་དཔེ་ཁོ་ད་དེ་ཡོད་དད་པ་ཡོད་རོ་སྔགས་པ་ལ། ཨ་ནི་ལགས་སེ་ལགས་སེ་ཆང་ནད་མང་པོ་ཅིག་གནང་ཤག་རོ། མོ་ལ་རོ། སྔགས་པ་ལགས་ཀྱིས། ཨ་ནི་མོ་ཁྱེར་ནས་འགྲོ་ཤག་རོ། ཨ་ནི་འགྲོ་ནས་ཨ་ནི་ག་ཆ་ཤ་ལ་ན་རོ། འོ་དེ་དགོང་དག་ཏག་ཏག་ཁོ་ར་ཁོ་ར་བཟི་ནས་སླེབས་དོ། སྐྱེ་དམན་དེ་ལམ་སང་ཁོ་ར་ཆང་ནད་ཁ་ནང་བལྡགས་དོ། ཁ་ནང་བལྡགས་དུས་ཡོ། དངོས་གནས་ཁོ་ར་སྔགས་པ་གིས་གསུང་གི་འདུག་ར་བྱིན་རླབས་ལེགས་རོ། Oh my God། འོ་དེ་མཚན་མོ་དེ་ལ་ག་རེ་སྐུ་ཅིག་ཆ་ཡོད་མ་རེད་ས། འཁྲུག་པ་ཤོར་ཡོད་མ་རེད། དེ་མིན་ཡོ་ཁོ་ཆང་བཏུང་ནས་ག་དུས་སླེབས་ན་རོ་ཆང་རག་བཏུང་བྱས་འཁྲུག་པ་ཤོར་ལག་འཛིང་ཤོར་ཡོད་ཤ་ན་ཚོང་འདི་ཤོར་གི་ཡོད་ཟེར་བ། འོན་ཏེ་གི་ཨ་ནི་འོན་ཏེ་ཉི་མ་དེ་ག་རེ་སྐུ་ཅིག་མ་ཆོད་དུས་ཨ་ནི་སྐྱེ་དམན་འདི་ད་ཧང་སང་རོ་ཧ་ལས་བྱས་རོ། སང་ཉིན་ཞོགས་པ་མགྱོགས་པོ་མགྱོགས་སྔགས་པ་རུ་འགྲོ་ཕྱག་འཚལ་རོ་སྐྱབས་མཆི་ལ་བྱས་རོ། ཨ་ནི་དངོས་གནས་ཁོ་རང་སྔགས་པ་ཁྱོད་རང་རྩ་ཆེན་པོ་རེད་ཤག་དངོས་གནས་ཁོ་རང་ངེད་ཀྱི་ད་ད་ལྟ་བར་དུ་ཡ་སུ་གང་ཅིག་གིས་མ་ཐུབ་ཀྱི་དེ་ཡ་ངའི་ཉེན་རྟོག་པ་ལ་རྩིས་སྤྲད་ནང་མི་ངའི་ནང་མི་ང་རང་ཉིད་ཁ་ཁ་ཤ་ག་རེ་སྐུ་ཅིག་ཆ་ཐུབ་མ་སོང་། ཡིན་ནའི་སྔགས་པ་ལ་ཁྱོད་རང་ཅག་ཅིག་དཔེ་ཡག་པོ་བྱུང་སོང་ལ་ནོ་ཡ་མོ་གིས་ཚང་མ་སྔགས་པ་ལ་འདུག་སེ་ཅིག་ལབ་དོ། སྔགས་པས་ག་ལ་ག་རེ་གསུངས་ཤག་ཟེར། ཧེ་ལ། ངེད་ཀྱིས་ག་རེ་སྐུ་ཅིག་ག་རེ་ཟ། ངེད་ཀྱི་བྱིན་རླབས་གནང་རྒྱུ་དང་ངེད་ཀྱི་སྤྲུལ་པ་སྟོན་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་གསུངས་ཤག་ར་བ། གཙོ་བོ་དེ་ཁྱོད་རང་ཡ་ཁ་བཙུམ་བསྡད། ཆ་ནས་བླུགས་རོགས། ཆ་ནས་བླུགས་ནས་ཡ་སྤྲུལ་པ་སྟོན་རྒྱུ་འགྲོ་ག་རེ་དགོས་ཀྱི་མ་རེད་ལབ་ཤག་ར། ཁ་ན་ཆ་ནས་བླུགས་རོགས། ཁ་མ་གདངས་ལབ་རོགས་སྔགས་པ་གིས། ཨ་ནི་མོ་ཁ་བཙུམ་བསྡད་འོ་དུ་རོགས། ད་ཁྱོད་རང་ཁ་བཙུམ་པའི་རྐྱེན་གྱིས་ཡ་འཁྲུག་པ་དེ་ཤོར་ཡོད་མ་རེད་གསུངས་ཤག་ར། འོ་འདིར་ད་ཁ་བཙུམ་ནས་ད་གཙོ་བོ་འདི་ད་ཁོ་རང་གཉིས་ཀྱི་འབྲེལ་བ་དེ་བསྐྱབས་ས་ཨ་ནི་འདི་གས་ཨ་རོ་སྐྱེ་བོ་ཆེན་རོ། འོ་འདི་ད་གཙོ་བོ་དེ་ག་རེ་རེད་ལབ་ད་འདི་སྒྲུང་འདི་ན་ཡོད། ཁ་བཙུམ་འདི་དེ་དཔེ་གལ་ཆེན་པོ་རེད་ཤག་ར། འཁྲུག་པ་ཆོ་མེད་རྒྱུ་རྒྱབ་འདི་འདྲ་བྱེད་ན་ཡོད་ག་རེ་ཡིན་ནས་ཡོང་སྲིད་འདུག་ད་འདི། འདིར་ད་བུ་དང་བུ་མོ་ད་ལྟ་སྒྲུང་འདི་ད་ངེད་ཀྱི་ག་རེ་ཟ་རྒྱ་གར་གཅིག་གི་AI་གི་གཅིག་བཟོས་ཤག་ར་བ། འོ་འདི་ངེད་ཀྱི་འདུག་སེ་ནར་ཡིན་པ་ང་རང་གི་དེ་གཅིག་སྒྲུང་བཟོས་པ་ཡིན་རོ། ཨ་ནི་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཡ་འཁྲུག་པ་ཤོར་དུས་ཁ་བཙུམ་བསྡད་དེ་དཔེ་གལ་ཆེན་པོ་འདུག་རོ། ཨ་ནི་ཁ་བཙུམ་མ་བསྡད་ན་འཁྲུག་པ་ཤོར་དུས་ཡ་གཅིག་གིས་གཅིག་ལབ་གཉིས་ཀྱིས་གཉིས་ལབ་བྱེད་ན་ཡོད། ཨ་ནི་ཡ་མ་ཡོང་མགོ་ཡོང་ཚང་མ་ཡོང་གི་འདུག་འོ་འདི་གི་ཨ་ནི་ད་རིང་ངའི་བརྙན་ཐུང་འདི་ད་གལ་ཆེན་པོ་འདྲ་ཚོར་ཅིག་ངས་བཟོས་པ་ཡིན་རོ། ཨ་ནི་གལ་ཆེན་པོ་ཚོར་ན་ཡག་ཤོས་ཤིག་ར། འདི་ནས་བསླབ་བྱ་ལེན་ཐུབ་ན་ཡག་ཤོས། བསླབ་བྱ་ལེན་མ་ཐུབ་ན་ད་ག་རེད་རོ། ཨ་ནི་སོ་སོ་ག་འདྲ་ཡོད་པ་འདི་བདེ་རོགས་བྱེད། གཙོ་བོ་འདི་ཡོད། བཟོད་པ་སྒོམ་པ་འདིར་ད་ཁ་བཙུམ་འདི་ལས་འདི་ད་བཟོད་པ་སྒོམ་པ་ལྟ་བུ་རོ་ད། ཨ་ནི་མོ་ཡི་ཚིག་སྡུག་པ་ཆེ་ལབ་ཡ་མ་དེ་མིན་ཡ་སྐྱེ་དམན་འདི་ཁ་ལོག་རེ་ཁོ་ལས་ཨ་ད། ཁྱོད་རབ་སེ་ཨ་ར་གཏོང་རེ་ལས་ཤ་ལ་ནི་ཅིག་གི་ཚིག་སྡུག་ཅག་སྡུག་ཅག་ལབ་ཨེ་འདྲ་ཨེ་འདྲ་ལབ་ཇུས་ད་མེད་རྒྱུ་ལབ་ཨེ་འདྲ་ཨེ་འདྲ་ལབ་ཨེ་འདྲ་ལབ་བྱས། ཨ་ནི་ཆོད་ཨ་ནི་སྤྱི་བཏང་ནས་ཨ་ར་གཏོང་ཡ་དེ་ཡག་པོ་ཁྱོན་ནས་མ་རེད་ད་དེ། ཚང་མས་ཤེས་དགོས་རེད་བ། ཨ་ནི་སྐྱེ་དམན་འདི་ལ་ཡ་ཁག་ད་མི་འདུག་བ། ག་ཅི་ལབ་ན། ཁྱོ་ག་དེ་ཨ་ར་གཏོང་ལེན་དུས་ཁ་ཡ་རང་བཞིན་གྱི་གདངས་འོ་དུ་ཁེལ་གྱི་ཡོད་དེ་རེད་བ། ཨ་ནི་ཁྱོ་ག་དེ་བསམ་བློ་བཏང་དགོས་རེད་བ། ཨ་ནི། མ་རེད། བསམ་བློ་བཏང་དགོས་རེད། ཨ་ནི། འོན་ཏེ་ད་བརྙན་ཐུང་ད་ག་ར་ད་ཨ་རག་འགྲོ་གཏོང་བྱས་ན་ཡ་སྐྱེ་དམན་མཉམ་དུ་གཏོང་ག་བྱས་ན་ཡ་སྐྱེ་དམན་ལ་པོ་རོབ་ལེམ་ཡོད་མ་རེད། ད་ཕྱི་ལོགས་ནས་གཏོང་དུས་ཡ་ཨ་ནི་པོ་རོབ་ལེམ་ཡོད་རེད། འོན་ཏེ་ད་ཁ་ཤས་མགོ་ཚོས་མཁན་མེད་ན་རེད་བ། འོ་དེ་ག་ཨ་ནི་ཁོ་རང་གི་འཁྲུག་པ་ཤོར་རེད་འདྲ་བྱས་སོ། སྒྲུང་དེ་ནས་ཁྱོད་རང་ཚོ་མང་པོ་ཞིག་ཤེས་ཡོད་རེད་དྲན་གྱི་འདུག་ཨ་ནི་ཤེས་ན་ཡག་ཤོས། མ་ཤེས་ན་ད་བྱས་མེད་རེད་བ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དེ་སེམས་པ་ཡག་པོ་བྱེད། བོད་རྒྱལ་ལོ།